རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ངས་ཁྱོད་ཚོ་ནང་གཅིག་ངོ་སྤྲོད་བྱེད་དགོས་དྲན་སོང་། ཡིན་ནའང་ཐོག་མ་ནས་གསལ་བཤད་བྱས་ཡོད་ད། འདི་ངོ་སྤྲོད་དེ་བྱེད་ཡ་ལ་ང་རང་ནང་ཁེ་ཕན་གྱི་ཆེད་དུ་གང་ཡང་མེད། ཡིན་ན་རྣམ་པ་ཚོར་ཕན་ཅིག་ཐོགས་ཡོང་ཟེར་ངོ་སྤྲོད་བྱེད་དགོས་བསམ་པ་དེ་ཡིན། ཐོག་མ་གསལ་བཤད་བྱེད་དགོས། ད་འདི་བཟོ་ཡ་འདི་ལ་ང་རང་གི་རང་མོས་ཀྱི་ཐོག་ནས་བཟོ་འཇོག་རེད་མ་གཏོགས་མི་གི་འབོད་སྐུལ་བྱེད་འཇོག་ད་གང་ཡང་མ་རེད། ད་ངས་ད་རེས་ངོ་སྤྲོད་རྣམ་པ་ཚོ་ནས་ག་རེ་བྱེད་སྙིང་བྲོ་སོང་ཟེར་ཡིན་ན། ང་ཚོ་འདི་ཨ་སམ་བྱས། ཨ་རུ་ན་ཅལ་བྱས། དེའི་ནང་ལོགས་ནས་ང་ཚོ་འདི་ནང་ནས་ཨ་སམ་གྱི་བརྒྱུད་ནས་རྟ་དབང་འགྲོ་གི་ཡོད་རེད། དེ་ནས་བོན་དྷ་ལ་འགྲོ་གི་ཡོད་རེད། དེ་ཡར་མར་འགྲོ་གི་ཡོད་རེད། ཡར་མར་འགྲོ་ཚར་ནང་ནང་ཁ་ནང་ལོགས་ནང་ས་ཆ་སྐྱིད་པོ། ཞལ་ལག་ཡག་པོ། དེ་འདྲའི་མཆོད་ས། ཁང་དྭངས་མ། དེ་འདྲའི་གི་ས་ཆ་ཅིག་ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་སྙིང་བྲོ་སོང་། དེ་ནང་ལོགས་ནང་ཨ་ནི་ཁ་ལག་ཡག་པོ་བྱས། འོ་འདུག་སེ་བྱས། ད་དེ་ག་བ་ལ་ཡོད་ཚེ་རྣམ་པ་ཚོ་ཤེས་ཡོད། ད་ངས་ངོ་སྤྲོད་བྱས་ས་ཆ་དེ་རྣམ་པ་ཚོ་ལ་ཁ་བྱང་དུ་བསྟན་དགོས། ད་ཁ་བྱང་འདུག་སེ་བྱས། ད་ཨ་སི་ལི་རྣམ་པ་ཚོ་གི་དངོས་གནས་ཀྱི་རྣམ་པ་ཚོ་ཁ་བྱང་མང་པོ་འཇུག་དགོས་མ་རེད། ཁ་བྱང་འདི་འཇུག་ན་འགྲིག་རེད། ཊི་བི་ལ་ཅིག་འདུག་ཊི་བི། ད་དེ་འདི་དྲིལ་བྱས། ས་ཆ་ཁང་དྭངས་མ་རེད་བྱས། འདི་གཡས་གཡོན་ཁུ་སིམ་པོ་བྱས། ད་འདི་ཊི་བི། འདི་ད་ཟ་ཁང་ཁང་པ་དེ་རེད་ད། ད་ཁང་པ་འདི་ནང་ལོགས་ཟ་ཁང་གི་ཁ་ལག་ཅིག་ཡོད་ར། ད་འདི་ཚོ་ཁ་ལག་ཞལ་ལག་གྲ་སྒྲིག་བྱས་ཏེ་འདི་རག་གི་འདུག་བ། ཨོ་འདི་ཁ་ལག་འདི་རག་གི་ཡོད་ར། ཁ་ལག་འདི་རག་གི་ཡོད་ར། ཨོ་འདི་ཚོ་རག་གི་ཡོད། འདི་ཚང་མ་རག་གི་འདུག་ཁ་ལག་དཔེ་ཡག་པོ་ཞིམ་པོ། ད་རིང་ང་ཆེད་དུ་གཉེར་འདི་ལ་ཁ་ལག་ཟ་ག་སླེབས་ཡོད། འདི་ཆེ་ཚ་ཤོར་ལ་ཅིག་འདི་ནང་ལོགས་སུ་ཆེ་དེ་འདྲ་རེད། ད་ནང་ལོགས་བྱས་པ་ཡིན་ན་འདི་ནི་ཡར་འགྲོ་ང་ཚོས་ཁ་ལག་ནང་ལོགས་སྡོད་ས་དེ་ཚོ་ཡང་རྣམ་པ་ཚོ་གུ་ཡངས་པོ་ཞེ་དྲག་རེད། ཧ་ལས་ཡ་ཁུ་སིམ་པོ་འདི་ཁ་ཁ་གཙང་མ་བྱས་གཙང་མ་བྱས་ནས་ཡོད་རེད། ཡིན་ན། ད་ནི་ང་དུས་ཚོད་སྔ་པོ་སླེབས་ར་འདི་བྱས་མི་ཚོ་སྡོད་ས་མི་མང་པོ་ཡོད་པ་ཡིན་ན་སྡོད་ས་ཡོད་རེད། དེ་ནི་ནང་ལོགས་ནང་ད་ང་ཚོ་ཟེར་ན་མི་འདུག་ནང་ལོགས་ནང་ཀི་ཆེན་རེད། ཀི་ཆེན་ཁ་ལག་དེ་གཙང་མ་ད་རྣམ་པ་ཚོར་ཅིག་བསྟན་དགོས་བསམ་ནས་ངས་འདི་བྱས། འདི་ཁ་ལག་མ་སྤྲད་ཚར་བྱས། ར་ཐོག་ཚོ་ནང་ལ་ཧ་ལས་གུ་ཡངས་པོ་གཙང་མ་འདུག་སེ་རེད་འདི། རྣམ་པ་ཚོ་ཁ་ལག་འདི་བྱས་ན་ནི་ཁ་ལག་ཞིམ་པོ་ཡག་པོ་འདུག་སེ་རེད། དེ་རྣམ་པ་ཚོ་ལྷོད་ལྷོད་བཞུགས་སང་ཉམ་དུ་བྱས་ནས་ཁ་ཁུ་སིམ་པོ་བྱས་སྡོད་དགོས་ངེས་ཡོད་ན་ཡང་ནང་མི་ཁ་ཁུ་སིམ་པོ་བྱས་ལོགས་སུ་སྡོད་དགོས་ངེས་ཡོད་ན་འདུག་སེ་བྱས། ད་འདི་ནང་ལ་འདུག་ཡོད། ཨ་ནི་འདིར་ཕར་བྱས། འདི་སྦྱོར་ཀློག་བྱས་ན་འདི་ཚང་མ་འདུག་སེ་འགྲོ་ས་ཡོད། འདི་ནི་ཡར་བྱས། འདི་ཚང་མ་དེར་བཱ་ཐི་རུམ་གཙང་མ་གཙང་རྐྱང་ཡོད་ད། ཧ་ལས་ཀྱི་གཙང་མ་གཙང་རྐྱང་གུ་སུབ་རྡོག་པོ་དེ་འདྲ་ཡོད་མ་རེད། ད་ང་ད་གེ་གི་འདི་པར་ནས་ཚར་དུས་སྦྱོར་ནས་མར་འགྲོ་བ་ཡིན། འདི་སྦྱོར་ཀློག་ནས་ཡར་ཁ་ཐུག་སོ་སོ་ཡང་ཁ་ལག་ཟ་གི་མེད་འདུག་ཅེས་ནས་ཡང་ཆོས་སོང་ཕེབས་དགོས་ཡ་ཡོད་ན་འདི་སྦྱོར་ཀློག་ནས་ཡར་ཕེབས་ས་ཡོད་རེད། ད་ཁུ་སིམ་པོ་བྱས་བསྡད་ན་ཧ་ལས་ཀྱི་ཡག་པོ་ཡོད་རེད། ཁུ་སིམ་པོ། ཨ་ནི་ས་ཆ་གཙང་མ་ཞིག་པོ་འདུག་ཅེས་འདི། དེ། ང་ཡིན་ན་ཧ་ཅང་གི་སྣང་བ་འགྲོ་སོང་། ཞེ་དྲག་གི་དགའ་པོ་བྱུང་། རྣམ་པ་ཚོ་ཡང་དགའ་པོ་བྱུང་བ་དེ་གཏན་འཁེལ་རེད་བསམ་གི་འདུག་གལ་སྲིད་འདིར་ཕེབས་པ་ཡིན། དེ་ཁྱོད་རང་ག་སྒྲིག་དགོས་ན་ག་སྒྲིག་བཞག་དགོས་ན་འདིར་ག་སྒྲིག་བཞག་ཚར་གི་ས་ཆ་དཔེ་རྒྱ་ཆེན་པོ་འདུག་ཟེར་ནས་ཡོད། ད་འདིར་ཡར་རྒྱང་ཐག་རིང་ཙམ་ལྟ་ཡིན་ན་འདུག་ཟེར་བྱས། འདི་ང་ཚོའི་ག་སྒྲིག་རེད། ང་ཚོ་ཆེད་དུ་ཉན་ཁ་ལག་ཟ་ག་སླེབས་ཡིན་པ། ད་འདིར་ནི་ཁ་ལག་ཟ་ཡིན་ན་རྣམ་པ་ཚོ་གྱོང་མེད་པ་ཅིག་དང་ཁ་ལག་ཞིམ་པོ་ཅིག་དང་སོ་སོ་གཙང་མ་ཅིག་དང་ཚང་མ་རག་གི་འདུག་ཟེར་ཏེ་ཞུ་གི་འདུག་ཞུ། ད་ངའི་རོགས་པ་དེ་འདི་ནང་ལོགས་བསྡད་ཡོད། ད་ཁོ་ཚོ་པར་འཐེན་ན་ཡང་དགའ་པོ་བྱེད་ཀྱི་མ་རེད་ཁོ་ཚོ། བྲེལ་ལ་ཞུགས་འདུག་ཨ་ནི། ཞྭ་ནག་དཀོན་མཆོག་གསུམ་མཆོད་པ་འབུལ་ཚ་ཡི་ཚ་ཞིག་བྱས་ནས། ཡ་ཡི་ཚ་ཡི་ཚ་བྱས། ད་ཉིན་གུང་ཁ་ལག་དེ་འདུག་བྱས་ནས། སེམས་ཅན་མང་པོ་བསད་ཡོད་ཚོད་འདུག་ད། དེ་འདྲའི་བསད་ག་ཡོད་ན། འདི་ད་འདི་རེད་ཤག་པ་ལེ་རེད་ཤག་